ཁམས་དར་མདོ། ཁམས་དར་མདོ་ཨེ། དར་མདོ། དར་མདོ་ཨེ། ཨོ་ཁོང་དར་མདོ་ནས་རེད་ཟེར། ཁོང་གི་གླུ་ག་རེ་འབོད་གི། ཡ་ཁོང་གི་ད་ལྟ་དེ་ཅིག་ལེན་ཤོག་ད་ཨ། ཡ་དེང་སང་ཁོང་ཡིན་དང་པོ་ཡ་ཁྱེད་གཉིས་ཆ་ཡིན་ད་ཁོང་རོགས་པ་རེད་མི་ད་དངོས་གནས་རེད་མི་ད། རོགས་པ་རྒྱག་མི་ད་དེ་རྩེད་མོ་ལགས་ཡ་འདི་ན་ཆ་ཆ་ལ་ཁྱེད་གཉིས་ཆ་ལ་ཅིག་ལངས་ན་འགྲིག་གི་རེད། ཨོ་ཡ། ཨོ་ཡ་ཟེར། ཡ་དེ་ནས་ཁྱོད་ལ་ལེན་ཤེས། 你先唱嘛。 ཨོ་དང་པོ་ཁྱོད་ཡིན་ཟེར། དང་པོ་ཁ་སང་ཡ་ཁོང་གི་གླུ་ཡག་པོ་ལེན་ཤེས་ལེ་ད། ཁྱེད་གཉིས་ད་ཡང་སྒང་ལ་རྒྱག་དགོས་རྒྱག་ཡིན་དགོས་ན་རྒྱག་དགོས་ཨེ། ཅ་ལ་རྩེད་མོ་ལགས། ཡ་ཡ་ཡ་ཁོང་ཡ་རྒྱག་ཤོག་ཡ་ཁོང་ཨ། དེ་རྩེད་མོ་ལགས་ཡ། ཁོ་གྲུ་གདོང་ཅེ། གྲུ་ཨེ། གྲུ་ད་ངོ་མ་སེམས་དེ་རྩེད་མོ། ཡ་ད་དང་པོ་ཁོང་གཉིས་ཀྱི་གླུ་རེ་རེ་ལེན་ཡོང་གི་འདུག་ཐད་གཏོང་ནང་སིད་སི་ནང་གི་ཚང་མ་གི་ལྗིད་ཁོག་རེ་རེ་ལེན་རོགས་གྱིས། མི་རེ་གི་ལྗིད་ཁོག་རེ་རེ། 2000་ལམ་སང་ཡར་བཞག་ཤོག་ད་ང་ཚོ་1900་ཁ་ལག་ཅིག་རེད་འདུག་ཞི་མི་ད་200་ཁ་ལག་ཅིག་ཡོད་ན་ང་ཚོ་13000་ཡོང་འགྲོ་གི་འདུག 219་དགོས་ཀྱི་འདུག་ཞི་མི་219། ཁྱེད་རྣམ་པ་ཚོ་དོ་ཁུར་ཟིན་མི་འདུག་ན་དམར་པོ་ནོར་ད་དེ་ཕར་ལ་ཡར་འགྲིག་རྟགས་ཅིག་བཟོ་རོགས་གནང་། 200། ད་208་དགོས་ཀྱི་འདུག 208་ཡོད་ན་13000་ལ་ཡོང་འགྲོ་གི་འདུག་ཞི་མི་13000། ཁྱེད་རྣམ་པ་ཚང་མ་དོ་ཁུར་ཟིན་མི་གཉིས་འདུག་ན་མི་རེ་རེ་གི་དོ་ཁུར་རེ་རེ། 213་ལ་ཡར་ཅིག་སླེབས་རོགས་གྱིས། བཀའ་དྲིན་ཆེ། ཨོ་ཡ། 213་ལ་སླེབས་ཚར་དུས་13000་ཡོང་གི་འདུག་ཨོ་ལེ། དང་པོ་ཁོང་གི་གླུ་ཡག་པོ་འབོད་རེད། ཁོང་འདྲ་ན་ངས་མ་གླུ་ཡི་གླུ་དབྱངས་དེ་གི་སྐད་ལ་སྐད་གྲགས་ཆེན་པོ་དེ་འདྲ་རེད་བ། ཡ། ཡ། རེད། ཐད་ཀ་ཡིན། ཡ། ཁོང་གི་དེ་ཡག་པོ་ག་རེ་ལེན་ནི་རེད་ཁོང་གི། ཡ་ཅི་ཡིན་ད་ག་ཞེ་ཆུང་འཛིན་ག་རེ། 他要笑，就是。 མ་རེད་མ་རེད། ཁོང་དེ་ད་ཁྱོད་ཡ་དེ་ཚེ་རྒས་གོ་ཁྱོད་ད་རྒས་གོ་ཨ་ནི་ཀ་བ་ཟེར་ཙང་ལ། ཡ་ཡ། 我不是笑呀，你唱嘛呀。 ཡ་ཡ་ཁོང་ཁྱེད་རྒས་མོ་ཨ། དངོས་གནས་ཁོང་གི་གླུ་རེད། ཁྱེད་རྒས་མོ་ང་མ་ཡོང་དེ་ན་སྡུག་ཤོག་རེད་བ། རྩེད་མོ་ལབ་གི་ཡོང་ངས་རྩེད་མོ་ཁམས་ས་ལབ་དགོས་རེད་མ་གཏོགས་ཡོང་གི་མ་རེད་ད། ཡ། 3000་ལ་ཡར་བཞག་ཤོག་ད་ཐད་གཏོང་ནང་སྲིད་འཛིན་ནང་གི་ཚང་མ་གི་ཁོང་རྣམ་གཉིས་ལ་དོ་ཁུར་ཅིག་གནང་ཨ་ནི། ཐད་གཏོང་ནང་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་རེ་གནང་། ཚང་མ་འདི་འདྲ་ཅིག་དོ་ཁུར་སླེབས་ད་ཨ་ནི་དཔེ་ཡག་པོ་ཡོད་རེད། ཡ་ཁོང་གི་དེ་ཡིན། དེ་ད་ལྟ་ཁོང་དེ་ཡག་པོ་ཡོད་རེད། ཁོང་དེ་ཅིག་བླངས་ད་ཡག་པོ་ཡོད་རེད། ཡ་ད་ཡིན་གཅིག་གཉིས་གསུམ་དེ་ཚོ་འཕྲོ་བརླག་ཡོང་ནོ། ཁོང་རྣམ་པ་ཚོ་འདི་ནས་སྒུག་ད། ཆུ་ངལ་ལ་མེད། ལག་པ་དེ་ཐད་གཏོང་ནང་སྲིད་འཛིན་ནང་གི་3000་ཡས་མས་ཅིག་བཟོ་ཨ་ལ། ཆུ་ངལ་ལ་མེད་དེ་ཟེར། ཡ་ངལ་ལི་ད། མཉམ་ལེན་རྩེད་མོ་ཡང་ཁྱེད་ལེན་དགོས་མཉམ་ལེན། ཡ་ཡ། ངས་ལེན་ཤེས་མ་ཁོང་གི་བླངས་ནས་འདུག་ཁོང་ངེད་གཉིས་དབྱངས་རྟ་ཁ་ཁ་རེད་མི་རེད་ལ། ཁོང་གི་ཡང་ད་ཟེར་ཏེ་ཁོང་དངོས་གནས་དྲང་གནས་སྒྱུ་རྩལ་པ་ཆེ་བ་རེད་ཡ། ད་ཡིན། འགྱུར་ཆུང་མཛེས་སྡུག་ལྡན་པའི་གངས་རི་དེ། ག་ལེ་ག་ག་ལེ་ག། ཁྱོད་རྒས་མ་ཡོང་ཚེ་རེད། སྐུ་ཚེ་རིང་ཡིན། ཁྱོད་རྒས་མ་ཡོང་ཨོ། ཁྱོད་ཚེ་རེད། ཡ། ཁོང་པར་གླུ་ཅིག་ལེན་རྒྱུ་ཅིག་ཡ། འགྱུར་ཆུང་མཛེས་སྡུག་ལྡན་པའི་གངས་རི་ཞིང་ངན་ཁྱོད་ནི་པར། ད་ག་ལེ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 ། ཁོང་རྒས་མ་ཚེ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 ། དེ་ལ་ད་པར་ཅིག་ལེན་རྒྱུ་ཡ། དེ་ཨོ་ཁྱོད་དེ་ན་པ་ཨ་དེ་ཁོང་དེ་ན་པ་ཚེ་ཚེ་དེ་ཚེ་ཡོད། ཁོང་དེ་ལ་དེ་ཕར་ཅིག་ལེན་རྒྱུ་ར་ཡོ། ཀ་ཟ་དེ་ངས་ནི་ཡ་ཁྱེད་རྣམ་པ་ཚོ་3000་ལ་ཡ་ཅིག་བཞག་ད་ཁོང་གླུ་མ་ཆེ་ཡ་རེད། ད་ངས་ནི་ཡ་འདི་ན་ཚུར་ཕེབས་རྒྱུ། མགྱོགས་པོ་ཡིན། གླུ་ཅིག་ལེན་ཚེ་ཅི་ཐོབ་མ་རེད། དེ་ཁོང་ལེན་འགྲོ་གི་རེད་བ་ཡ། ཧོ་ཡ་གཅིག་གཉིས་གསུམ། འགྱུར་ཆུང་མཛེས་སྡུག་ལྡན་པའི་གངས་རི་ཞིང་ཁམས་ལ། རྒྱ་མཚོ་ལ་ནི་འོ་གཅིག་གི་ཁ་ནས། གསེར་ཁྲི་པདྨའི་སྟེང་ལ་འོ་ནང་གི་ལྷ་མོ་བཞུགས་ཡོད། ཀུ་ལི་པདྨའི་མདོག་འདྲ། ཀུ་ལ་ཤང་སེ་ཆེ་བ། འོ་ནང་གི་ལྷ་མོ། འོ་ཧོ་ཧོ་ཧོ། འོ་ནང་གི་ལྷ་མོ། ཀུ་ལ་ཤང་སེ་ཆེ་བ། འོ་ནང་གི་ལྷ་ སྐད་དཔེ་སྙན་པོ་ད་ལས་དངོས་གནས་ཡ། ད་ཁོང་མ་གདན་འདྲེན་བྱེད་དགོས་ཡ། འདི་ན་ད་ཅིག་དགོས་ད་ད། ཡ་ཅི་ཡིན། ཡ། གྲ་སྒྲིག་ཚར་སོང་། ཡ། ཡ་ཧོ་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། མ་གཅིག་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་བྱེད་བྱུང་། མ་གཅིག་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་བྱེད་བྱུང་། ཨ་ཡེ་ཡ་ཡེ་ཡ་ལགས་སོ། མ་གི་ཨ་མ། ཨ་ཡེ་ཡ་ཡེ་ཡ་ལགས་སོ། མ་གི་ཨ་མ། མ་གི་ཨ་མ། མ་གི། ཚེ་དབང་ལགས་ཁོང་གི་ལ་སྐད་དཔེ་རེད་ད། ཡ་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 ཡ། ཁོང་སྐད་ཡ་ལེ། ཡ། ཡང་བསྐྱར་ཟེར་ད་ཁྱེད་རྣམ་གཉིས་གཉིས་ཀ་ལ་ཡང་བསྐྱར་ཟེར་འདོད་ཡོད་ས་རེད། ཡ་ཁོང་ཡིན་དང་པོ། ཡ་མི་གྲངས་དང་པོ་3000ལ་ཡ་བཞག་ཤོག་རེད། 3000ལ་ཡ། དེ་ནས་རེ་རེ་བླངས་ཚར་དེ་ང་ཚོ་མགྱོགས་འགྲན་ཡོད་མ་རེད་ནས་ལམ་སང་། ཡ་ཁོང་ཡིན་ད་གླུ་གཞན་པ་ལེན་དགོས་རེད་ད། དྲི་བ་དྲི་ན་ཉེ་རེད། ཡ་ག་ཤི། ཡ་ཁོང་ཡིན་དང་པོ་ཁོང་ཡིན་དང་པོ་ཁོང་ཡིན་ཡ། ཡ། གླུ་ལེན་དགོས་ན། གླུ་ལེན་དགོས། ཡ། ད་ད་ད་ཡིན། མ་དགའ་ཨ་བེ་ཤོ། ཨོ་ཡ་མ་དགའ་སི་མ་དགའ་ན་ད་ལེན་དགོས་སི། མ་དགའ་ན་གླུ་ལེན་དགོས་སི། མ་དགའ་བཟོ་དོ་བེ་ཤོ་མ་དགའ། མ་དགའ། མ་དགའ། ང་རང་མ་ང་། ཕ་སྐད་ཟེར་ན་མ་དགའ་ཟེར། ཕ་རྒན་སྐད། ཕ་སྐད། ཕ་ཡུལ་གྱི་སྐད། ཕ་ཡུལ་གྱི་སྐད་ཟེར་ན་མ་དགའ་ཟེར། ཡ་ཡ། དགོངས་དག་དགོངས་དག་དགོངས་དག་ད་ཐེངས་ང་ཡང་རྣ་ཅོག་ཅུང་ཆག་ཡོད་ཆ་ཡོད་ས་རོ་མི་གོ་གོ་གོ། ལགས་སོ་ང་ཨེ། ཡ་དེ་ཁྱོད་ཡ་རྩེད་མོ་ལ་གི་ཡ། 等一下ཟེར་ད་ཅིག་སྒུག་རོགས་ཨ། ཨོ་ཡ། 等一下ཟེར་ན་ཅིག་སྒུག་རོགས་ཟེར་རེད་ཟེར། ཁོང་གི་ཅི་ད་དྲི་བ་འདྲ་གི་མི་ད་ཚང་མ་ཞག་པོ་ཤེས་ད་ལེ། ད་ཅི་ལེན་དགོས་སོ་བསམ་ཐུབ་ན། བསམ་བློ་བཏང་དགོས་ཏེ། ཡ་དེ་ནས་ཁྱོད་དང་པོ་བསམ་བློ་རེ་བཏང་གི། རྩེད་མོ་ད་དུང་དུ་ཟ་ཨ་རེད། ཁོ་ལ་དྲི་བ་དྲི། ཡ་ཁོང་། དྲི་བ་དྲི། ཁྱོད་དྲི་བ་དྲི། ཁོང་གི་ཚང་མ་ཧ་གོ་རེད། ད་ཅི། ཨེ་གླུ་ཡག་པོ་ལེན། ཨོ་ཨེ་གླུ་ཡག་ཁོང་གི་ཨེ་གི་གླུ་ཡག་པོ་ལེན་བཟོ་ད། ཡ་ཁྱོད་གླུ་ཡག་པོ་ལེན་ནི་རེད་ཟེར་ད། 他唱什么？等一下啊。 唱青藏高原。 ཁ་པར་ནང་དུ་ལ་歌词ལྟ་ཆོག་རེད། ཨོ་ལྟ་ཆོག་མ་རེད། རྩེད་མོ་ལ་གི་ལྟ་ཆོག་ཡ། ལྟ་ཆོག་ལ་རྩེད་མོ་ཟེར་ད། ལྟ་ཆོག་ཡ། ཁ་པར་ཡང་དེ་འཁོར་དེ་འཇོག་གི་སོང་དེ། ཁ་པར་ཁོང་གི་གང་དུ་ནི་འགྲོ་འདི་ཤ་ཉེ། ཁོ་ཡང་ཤོག་འབོ་གོ། ཁོང་རྒྱལ་ཚབ་པ་ཁ་པར་དེ་ཕར་སྤྲད་ཤོག་རོགས། དེ་ཁ་པར་དེ་འདྲ་ཅིག་འཁོར་འགྲོ་འདི་དེ་ཆབ་སྲིད་འགའ་དེ་ཡོད་རེད་ད། སེ་མ་ལ་གི་ཕར་ད་སྤྲད་ཤོག་ལ་དགའ་དེ་སེ། ཡ། ཁྱེད་རྣམ་པ་ཚོ་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་སྐད་དུ་ཡོད་པ་དམར་པོ་དེ་ཅིག་སླེབས་ནས་ཡ་ནང་ལོགས་ཅིག་ཕེབས་རོགས་བྱས་ནས། ད་ལྟ་183དགོས་ཀྱི་འདུག 183ཡོད་ན་ང་ཚོ་13000ཡོང་འགྲོ་གི་འདུག 183ཁྱེད་རྣམ་པ་ཚོ་ཐད་གཏོང་ནང་གསན་གཟིགས་གནང་མཁན་2700ཁ་ལ་800ཡས་མས་ཅིག་འདུག་ཨ་ནི་ཕྱི་ལོགས་ནས་གསན་གཟིགས་གནང་མཁན་མི་1300ཁ་ལ་ཅིག་འདུག་ཚང་མ་དེ་སྐད་དུ་ཡོད་པ་དམར་པོ་དེ་ཅིག་སླེབས་ནས་ཡ་ནང་ལོགས་ལ་ཅིག་ཕེབས་རོགས་གྱིས། རིན་མེད་ཀྱི་དོ་ཁུར་སླེབས་མི་གཉིས་འདུག་ན་མི་རེ་གི་རིན་མེད་ཀྱི་དོ་ཁུར་རེ་རེ་སླེབས་རོགས་གྱིས། བཀའ་དྲིན་ཆེ། ཡ་3000ཁ་ལ་ཅིག་ཕྱིན་ཚར་འདུག་ད། ཅིག་ལྟོས་དང་དངོས་གནས་དྲང་གནས་ཅིག་ལྟོས་3000ཁ་ལ་ཅིག་ཕྱིན་ཚར་ད། 4000ཡོང་འགྲོ་ད་ལེ། ཁོང་གཉིས་སྐྱ་རེད། ཁོང་གཉིས་ཁ་རུ་སྐད་གྲགས་ཡོད་རེད་ཁྱེད། སྐད་གྲགས་ཡོད་མ་རེད། དངོས་གནས། ཨོ་ལགས་སོ་ལགས་སོ། ཁོང་རྣམ་གཉིས་ད་ག་ཚོད་རེད་ད། ད་ཁྱེད་རྣམ་གཉིས་ཁོང་རྣམ་གཉིས་ལ་ཡང་དོ་ཁུར་རེ་སླེབས་རོགས་གྱིས། ཨ་ཁྱེད་རྣམ་པ་ཚང་མ་གི་ཞོར་དུ་འདི་འདྲ་ཅིག་དམར་པོ་དེ་པར་ལས་སྟབས་བདེ་པོ་ཡོད་རེད་བ་ཡ། 他让他先唱， 让他先唱。 ཁོ་ཡག་མོ་རེད། ཁོ་ཡག་མོ་རེད། ཁོ་ཡག་མོ། ཁོ་ཡག་མོ་གོང་ད་ལ་ཆོག་གི་ཚེ་མ། ཡ་ཡ་ཁོ་ཡ་ད་ཐད་ཀ་ཡིན། དངོས་གནས་དྲང་གནས་ཐད་གཏོང་ནང་གསན་གཟིགས་གནང་མཁན་ཕ་ཕ་ཚོ་ཚོ་ཁྲི་མང་པོ་རེད་ཚར་ཏེ། དེ་ནི་ཁོང་རྣམ་པ་ཚོ་སུན་པོ་བཟོ་ཉན་གི་མ་རེད་ལེ། 想不到要唱什么。唱歌，唱歌 rap。 Rap 不会。 喂。ཡ། ད་140་ཁ་ལག་ཅིག་དགོས་ཀྱི་འདུག་ཚང་མ་གི་དོ་ཁུར་སླེབས་མི་ཉིན་འདུག་ན་དམར་པོ་ནོར་བདག་དེ་བཅས་སླེབས་ད། ཁྲི་13་ལམ་སང་རེད་ཤག་དམར་པོ་ནོར་བདག་དེ་ཡར་འགྲིག་ཐག་ཅིག་བཟོས་དང་ཨ་ནི་ཐད་ཀར་འདི་ཁྲི་13་ལ་ཡོང་འགྲོ་གི་འདུག་ཁྱེད་རྣམ་པ་ཚང་མ་གི་དོ་ཁུར་སླེབས་མི་ཉིན་འདུག་ན། འདི་ནི་དམར་པོ་ནོར་བདག་དེ་ཡར་འགྲིག་ཐག་ཅིག་བཟོ་རོགས་གྱིས། མི་རེ་གི་དོ་ཁུར་རེ་དོ་ཁུར་བཟོས་མི་ཉིན་འདུག་ན་ཅིག་རེ་རེ་གནང་རོགས་གནང་། བཀའ་དྲིན་ཆེ། ཡ། ཡ། ད་ཐད་ཀར་ཡིན། 等一下，我不知道唱什么。 想一想。 青藏高原 ཟེར་དེ་འདོན་ཞིག་ཆོག་གི། 青藏高原 ཁོང་གི་ཁོ་ཤེས་རེད་ཟེར། ཡ་ཁོང་གཅིག་གཏོང་གི། ཁོང་ལ་ཡ་青藏高原 འདོན་ཞིག་ཁོ་ཤེས་རེད། ད་ཆ་གཉིས་མཉམ་ལེན་གྱིས། ཁོ་གཉིས་མཉམ་ལེན་ཨེ་རེད། ད་ཕར་མཉམ་ལེན་བྱེད་དགོས་ཨ། རེད། དེ་ནས་མཇུག་སྒྲིལ་ཡོང་། ཡ་快点快点，就唱那个南京拉姆呀。 ཡ། རེད། ཡ། གཅིག་གཉིས་གསུམ། 开头是什么样的？在这里呀，我跟着呀。གཅིག་གཉིས་གསུམ། འབྲི་ཆུ་མཛེས་སྡུག་ལྡན་པའི་གངས་རིའི་ཞིང་ཁམས་ན། རྒྱ་མཚོ། སྐད་ཡག་པོ་ད། ཨ་ཡོ་སྐད་ངོ་ཅིག་མི་ད་ད། ཡ། ད་དེ་ཁོང་འདི་ན་ཅིག་ཕེབས་དགོས་ད། ག་ནི་ཆེན་ད། ཡ། ཨ་ནི་བཀའ་དྲིན་ཆེ་ཨ། ཅིག་ཁོང་གཉིས་ལ་ཅ་ཅ་རེ་སྤྲོད་ཅིག་དགོས་མ་རེད། དགོས་མ་རེད། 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 ཡ། ཡ། བཀའ་དྲིན་ཆེ་ཨ། ཡ། བཅར་འདྲི་དང་ལེན་བྱས་པ་བཀའ་དྲིན་ཆེ་ཨ། ཁྱེད་རྣམ་གཉིས་ཨོ་སྐུ་ཚེ་རིང་ཨ། ཨོ་སྐུ་ཚེ་རིང་། ཡ་ད་ཁོང་འདི། ཡ་ཁོང་དང་པོ་དྲི་བ་ཅིག་འདྲི་དགོས་མ་རེད་ནས། ད། ཨོ་ཡ། ད་དྲི་བ་ཁ་སང་དྲིས་ཚར། ཁ་སང་དྲིས་ཚར་ཏེ་དེ་རིང་ཟས་དེ་དྲི་བ་འདྲི་རྒྱུ་རྩེད་མོ་ལ་དགོས། ཡ་ཡ་ཡ། ད་དྲི་བ་ཁོང་དེ་ག་རེ་འདྲི་དགོས་ཤེས་མི་ད། ཁོང་འདི་བོད་ཡིག་ཡག་པོ་སྦྱང་མྱོང་ཡོད་རེད། སྦྱང་མྱོང་ཡོད་རེད། ཁོང་ད་ཡང་དང་པོ་སྒང་བཅས་བཞག་ད། ཡ། ད་ཐད་གཏོང་ནང་སྲིད་འཛིན་གནང་མཁན་3000་ཡས་མས་ཅིག་འདུག་ཁྱེད་རྣམ་པ་ཚང་མ་གི་འདི་དམར་པོ་ནོར་བདག་དེ་ཡར་འགྲིག་ཐག་ཅིག་བཟོ་རོགས་གྱིས། དམར་པོ་ནོར་བདག་ཅིག་མི་འདུག་བ། དེ་ཡར་འགྲིག་ཐག་ཅིག་བཟོ་རོགས་གནང་། བཀའ་དྲིན་ཆེ། ཨོ་ཡ། ཨོ་ལེ་ཏག་ཏག་རེད་འདུག་ཡ་ཁོང་དེ་དྲ་གྲགས་ཆེན་པོ་རེད། དྲ་གྲགས་པ་རེད། དྲ་གྲགས་པ་མ་རེད། དྲ་གྲགས་པ་མ་རེད་ཟེར། ཡ་ཧུ་མིན་ཏག་གི་ལ་ཟེར་ཕོ་ས་མ་རེད། ཁོང་ད་ཡང་ཡ་ཡ་ཚར་བ། ཙི་ཙི་མ་ཁོ་སྐད་སྐད། ཡ། ད་ཁོང་དང་པོ་ངས་དྲི་བ་ཅིག་འདྲི་ལས་སླ་པོ་སྒང་ནས། ཁོང་སྤྱིར་བཏང་རིག་གནས་འདྲ་ཡག་པོ་ཡོད་ས་ད། དེ་ནི་ད་དེ་རིང་ཡ་འདི་餐厅ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཟ་ཁང་། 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 སི་ཟ་ཁང་གི་རྩེད་མོ་ལབ་གི། ཁོང་གི་ཡག་པོ་ཤེས་གི་ད་ལས་དངོས་གནས། དབང་པོ་ནང་ང་ག་རེ་ང་རེད། ད་དུང་ཡ་ཁོང་ཤེས། ཁ་སྣ། རྩེད་མོ་ལབ་གི་ག་རེ་རེད། མིག་སྣ་རྣ་བ། ལུས་ལྕེ། ཁོང་གི་ཡག་པོ་ཤེས་ད་ལས་དེ་རེད་ཟེར། ཡ་དེ་ནས་དཀོན་མཆོག་གསུམ་ག་རེ་གསུམ་རེད། ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སངས་རྒྱས་དཀོན་མཆོག་རེད་ལེ། ཨོ་ཡ། ཁྱེད་རྣམ་པ་ཚོས་དང་པོ་ལྗིད་ཁོག་རེ་རེ་ལེན་རོགས་གྱིས། ཐད་གཏོང་དུ་ལྗིད་ཁོག་རེ་རེ། ཡ། དེ་关注ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཁོང་དྲ་བཙན་མཁན་རེད། འཇིག་ཇེ་ཡེ། ལྗིད་ཁོག་ལྗིད་ཁོག་རྩེད་མོ་ལབ་གི། དེ། ཨོ་ལེ་དོ་ཁུར་རེད། ཨོ་དོ་ཁུར་རེད། ཡ་ཨ་ནི། འདི་礼物ཟེར་ན། ལག་རྟགས་ཟེར་ན། ལག་རྟགས་ཨེ། ལག་རྟགས་ཟེར་ན་འདྲ་དེ་ཡོད་རེད། ཨོ་ཡ། ཨ་ནི་ཁོང་ད་དུང་དྲི་བ་ཏོག་ཙམ་བཀག་དགོས་ས་འདྲི་འདྲི་ཤེས་མི་གདའ། ཁོང་རིག་གནས་ཆེ་ས་དེ་རུ་དྲི་བ་དེ་མང་པོ་འདྲི་འདྲི་ཤེས་མི་གདའ་ལེ། 红灯ཟེར་ན། གློག་དམར། གློག་དམར། 酒吧ཟེར་ན་འདི་ན་འདུག་བ་དེ་ལ། ཆང་ཁང་། ཆང་ཁང་དེ་ཚང་མ་ཤེས་གི་གདའ་དེ། 身份证ལ། ལག་ཅི་ཟེར་འདྲ་ལག་ཅི། ལག་ཅི་ཨེ། ཙི་མ་གི་ཐོབ་ཐང་ལག་ཁྱེར་རེད་བ་ཡ། དེ་ནི་དེ་ད་ངོ་སྤྲོད་ཅིག་བྱས་དེ་མང་པོ་མི་ལབ་རེད། ད་ངོ་མ་ལ་གོན་དེ། ག་རེ། ནང་ལ་ཡིན་ད། དེ་ཁྱོད་ག་རེ་སྟབས་བདེ་ན་ཡིན། ཁྱོད་གོན་འདུག་རྒྱུ་དེ་ནང་ལ་དེ་ཡིན་ན་ཤི། ཨོ་འདི་རེད་བ། ཡ་དེ་འདི་ཅིག་བཞག་ད་ཁ་སང་མང་པོ་ཅིག་གི་